ཚང་མ་ལོ་ལ་ཁམས་བཟང་། འདི་གོང་གི་སློབ་ཚན་ནང་ལོགས་ལ་ང་ཚོ་གིས་ཟུར་གྱི་གྲུབ་ཚུལ་སྐོར་ལ་སྦྱངས་ཡོད་རེད། ད་ང་ཚོས་ཀྱི་ཟུར་ཞུ་བའི་སྐབས་སུ་ཟུར་འདི་ག་རེ་དང་འབྲེལ་བ་ཆགས་ཀྱི་ཡོད་ལབ་ན་སྐོར་ར་དང་འབྲེལ་བ་ཆགས་ཀྱི་ཡོད་རེད། ད་དཔེ་ཆ་བཞག་ན་ང་ལ་ཟུར་དེ་འདྲའི་འདྲ་བོ་ཅིག་ཡོད་པ་བྱས། འདི་ངས་ག་རེ་སྟོན་གྱི་ཡོད་ལབ་ན་ཟུར་སྟོན་གྱི་ཡོད་ར། ད་ཟུར་འདི་འཇལ་ལ་ང་ཚོས་ཀྱི་ཐིག་ཤིང་བེད་སྤྱོད་བཏང་ན་ཟུར་འཇལ་ཐུབ་ལབ་ན་འཇལ་ཐུབ་མ་ར། ཐིག་ཤིང་འདི་ང་ཚོས་ཀྱི་ག་རེ་འཇལ་ཐུབ་རེད། རིང་ཚད། ད་རིང་ཚད་ཞུ་བའི་སྐབས་སུ་འདི་གི་ཚད་གཞི་ག་རེ་བེད་སྤྱོད་བཏང་གི་ལབ་ན་མི་ཊར། སེན་ཊི་མི་ཊར། མི་ལི་མི་ཊར། ཀི་ལོ་མི་ཊར་དེ་ཚོ་བེད་སྤྱོད་བཏང་གི་ར། ད་ང་ཚོས་ཀྱི་ཟུར་གཅིག་འཇལ་དགོས་དགོས་ན་འཇལ་ཆས་ག་རེ་བེད་སྤྱོད་བཏང་དགོས་དགོས་ལབ་ན། ཕྱེད་སྒོར་བེད་སྤྱོད་བཏང་དགོས་དགོས་རེད། ད་ཕྱེད་སྒོར་འདི་གོང་གི་སློབ་ཚན་འདི་ནང་ལོགས་ལ་ཕྱེད་སྒོར་བེད་སྤྱོད་བཏང་ནས་ཨ་ནི་ཟུར་འཇལ་སྟངས་ཐོག་ལ་སྦྱངས་ཚར་རེད། ད་ཟུར་གྱི་ཚད་གཞི་འདི་ག་རེ་རེད་ལབ་ན་ང་ཚོ་ཡི་ཌིག་རི་བེད་སྤྱོད་བཏང་གི་རེད། ད་ཌིག་རི་འདི་བྲིས་སྟངས་ག་འདྲ་ལབ་ན་དཔེ་ཆ་བཞག་ན་ངས་ཀྱི་30་ཌིག་རི་ཅིག་བྲིས་པ་ཡིན་ན་ང་ཚོ་ཡི་འདུག་སེ་བྲིས་ར། ཨ་ནི་གྲངས་ཀ་ཞིག་བྲིས། ཨ་ནི་གྲངས་ཀ་འདི་གི་སྒང་འདི་ལ་ཨ་ནི་མགོ་སྐོར་ཀླད་ཀོར་ཆུང་ཆུང་ཅིག་བྲིས་འདུག་ཨ་ནི་འདི་གིས་30་ཌིག་རི་སྟོན་གྱི་ཡོད་རེད། ད་ང་ཚོ་གི་ཟུར་ཞུ་བའི་སྐབས་སུ་ཟུར་ལ་ཆེ་ཆུང་འདྲ་མིན་སྣ་ཚོགས་ཅིག་ཡོད་ར། ད་ཟུར་གྱི་དབྱེ་བའི་ཐོག་ལ་སྦྱང་བ་ཡིན་ན་དཔེ་ཆ་བཞག་ན་ད་འདི་ལ་གཟིགས་དང་ར། ད་ང་ཚོ་གི་ཟུར་ཞུ་བའི་སྐབས་སུ་འདི་གི་སྐོར་ར་དང་འབྲེལ་བ་ཆགས་ཀྱི་ཡོད་རེད་པ། ད་འདི་སྐོར་ར་རྒྱབ་པའི་སྐབས་སུ་ཁོ་ཡི་ཟུར་ཚད་ཅིག་གྲུབ་ཀྱི་ཡོད་རེད། ད་ལྟ་འདི་ཟུར་ཚད་ག་ཚོད་ལབ་ན་ཌིག་རི་5། ད་ད་ནི་ཁོ་སྐོར་ར་མང་རུ་མང་རུ་རྒྱབ་པའི་སྐབས་སུ་ཌིག་རི་འདི་ཆེ་རུ་ཆེ་རུ་འགྲོ་གི་ར། ད་འདི་སྐོར་ར་རྒྱབ་སོང་། ད་འདི་སྐོར་ར་རྒྱབ་པའི་སྐབས་སུ་ད་དེ་ལ་ཟུར་གཅིག་གྲུབ་དགོས་འདུག་ད་དཔེ་ཆ་བཞག་ན་དེ་ལ་ངེད་ཀྱི་གྲུ་བཞི་ཁང་བ་ཅིག་བསྒྲིགས་ཡོད་རེད། གྲུ་བཞི་ཁང་མ་ལ་ཟུར་བཞི་ཡོད་རེད། ཟུར་ཆ་ཚང་ལུགས་ཀྱི་ཟུར་ཚད་ག་ཚོད་ལབ་ན་90་རེད། ད་90་ཡིན་པ་ལ་ང་ཚོ་ཡིས་ངོས་འཛིན་ག་འདྲ་བྱེད་ལབ་ན་90་ཡིན་ག་ཤེ་ན་རྟགས་དེ་འདྲའི་རིགས་ཅིག་བེད་སྤྱོད་བཏང་གི་རེད། ད་རྟགས་དེ་འདྲའི་རིགས་བེད་སྤྱོད་བཏང་བ་ཡིན་ན་ཟུར་ཚད་དེ་90་ཡིན་པ་ཁྱབ་ཀྱི་རེད། ད་གལ་སྲིད་ང་ཚོ་གི་ཟུར་ཚད་ཅིག་90་ལས་ཉུང་བ་ཡིན་ག་ཤེ་ན། དཔེ་ཆ་བཞག་ན་ངེད་ཀྱིས་དེ་ལ་ཟུར་གཅིག་བྲིས་སོང་། ད་དེ་90་ལས་ཉུང་བ་རེད་དོ། ད་དེ་ལ་ཟེར་བ་ཡིན་ན་སྔོན་ལ་90་འདི་ར། ད་དེ་ལས་90་ལས་ཉུང་བ་ཅིག་གྲུབ་སོང་། ད་ཟུར་90་ལས་ཉུང་བ་རིགས་དེ་ལ་ང་ཚོ་ཡིས་ག་རེ་ཞུ་དགོས་ལབ་ན་རྣོ་ཟུར། རྣོ་ཟུར་ལ་ཨིན་ཇི་ཐ་སྙད་ཨེ་ཀིའུ་ཊི་ཨེང་གལ། རྣོ་ཟུར་ཞུ་བའི་སྐབས་སུ་ཨ་ནི་ཌིག་རི་དེ་ཀླད་ཀོར་ལས་མང་བ་དགོས་ཀྱི་རེད། ཀླད་ཀོར་ལས་ཆེ་ཞིང་90་ལས་ཆུང་བའི་ཟུར་ལ་ང་ཚོ་ཡིས་ག་རེ་ཞུ་དགོས་ལབ་ན་རྣོ་ཟུར། ད་དཔེ་མཚོན་འདྲ་བོ་ཞིག་ལེན་པ་ཡིན་ན་ཌིག་རི་15། 47། ཌིག་རི་60། ཌིག་རི་80་དེ་ཆ་ཚང་ལོ་རྣོ་ཟུར་ནང་ཚུད་ཀྱི་རེད། ད་འདི་གོང་ལ་ང་ཚོས་རྣོ་ཟུར་སྦྱངས་ཡིན་པ། རྣོ་ཟུར་ལ་དེ་ཚོ་ཀླད་ཀོར་ལས་ཆེ་ཞིང་90་ལས་ཉུང་བའི་ཟུར་དེ་ལ། དཔེ་ཆ་བཞག་ན་དེ་ལ་ང་ཚོས་ཀྱི་ད་སྐོར་ར་རྒྱབ་པའི་སྐབས་སུ་ཟུར་གཅིག་གྲུབ་སོང་། ད་དེ་ལ་གཟིགས་པ་ཡིན་ན་90་ལས་ཉུང་བ་རེད་དོ། འདི་རྣོ་ཟུར་ནང་ཚུད་རེད། འདི་ད་90་ལས་ཉུང་བ་རེད་དོ། ད་འདི་45་ལ་དེ་ཚོ་90་ལས་ཉུང་བ། འདི་ཆ་ཚང་ལ་ག་པར་ཚུད་ལབ་ན་རྣོ་ཟུར་ནང་ཚུད་རེད། ད་གལ་སྲིད་ང་ལ་ཟུར་ཌིག་རི་90་ཏག་ཏག་ཡོད་ག་ཕྱིན་ན། ད་ཌིག་རི་90་ཏག་ཏག་ཡིན་པ་དེ་ལ་ང་ཚོས་ཀྱི་རྟགས་ག་རེ་བེད་སྤྱོད་བཏང་གི་ལབ་ན་རྟགས་དེ་འདྲའི་རིགས་ཅིག་བེད་སྤྱོད་བཏང་གི་ར། རྟགས་དེའི་རིགས་ཀྱིས་ང་ཚོས་ཀྱི་ཟུར་ག་ཚོད་ཡིན་པ་སྟོན་དགོས་ལབ་ན། ཟུར་གྱི་ཚད་གཞི་དེ་ཨ་ནི་ཌིག་རི་90་ཡིན་པ་སྟོན་དགོས་རེད། ཨ་ནི་ཟུར་ཞིག་གི་ཚད་གཞི་ཌིག་རི་90་ཏག་ཏག་ཡོད་ག་ཕྱིན་ན་དེ་ལ་ང་ཚོས་ག་རེ་ཞུ་དགོས་ལབ་ན་དྲང་ཟུར། དྲང་ཟུར་དེ་ལ་ཨིན་ཇི་ཐ་སྙད་རའིཊ་ཨེང་གལ་ཞུ་ར། ད་ཟུར་གཞན་ཞིག་སྐོར་ལ་བཤད་པ་ཡིན་ན་ད་དེ་ལ་ད་ཅིག་སྐོར་ར་རྒྱག་གི་འདུག་ད་དེ་ང་ཚོས་ག་རེ་དྲང་ཟུར་ཞུ་དགོས་ར། ཌིག་རི་90་ཏག་ཏག་ཡིན་པ་དེ་ལ། ད་གལ་སྲིད་ང་ཚོས་ཀྱི་ཟུར་ཚད་དེ་90་ལས་མང་བ་ཡིན་ག་ཕྱིན་ན་ཟུར་དེ་དག་རིགས་ལ་ག་རེ་ཞུ་གི་ཡོད་མེད། ད་གལ་སྲིད་ཟུར་གཅིག་གི་ཚད་གཞི་90་ལས་མང་བ་ཡིན་ན་ཟུར་དེ་ལ་ང་ཚོས་ཀྱི་ཏུལ་ཟུར་ཞུ་རེད། ཏུལ་ཟུར་དེ་ལ་ཨིན་ཇི་ཐ་སྙད་ཨོབ་ཊིའུ་སི་ཨེང་གལ་ཞུ་རེད། ད་ཏུལ་ཟུར་ཞུ་བའི་སྐབས་སུ་ད་ཚད་གཞི་ག་ཚོད་དགོས་ལབ་ན་90་ལས་ཆེ་ཞིང་ཡིན་ན་ཡང་180་ལས་ཆུང་བ། དཔེར་ན་ང་ཚོ་གི་ཌིག་རི་100་ཐམ་པ། ཌིག་རི་150། ཌིག་རི་160། 90་ལས་ཆེ་བ་རེད། ཡིན་ན་ཡང་180་ལས་ཉུང་བ་རེད་དོ། ཟུར་དེ་དག་རིགས་ལ་ང་ཚོས་ཀྱི་ཏུལ་ཟུར་ཞུ་དགོས། ད་དཔེ་ཆ་བཞག་ན་ད་དེ་ལ་ད་མགོ་ནས་སྐོར་ར་རྒྱག་གི་འདུག་ད་དེ་ག་རེ་45་ཡིན་ན་འདི་རྣོ་ཟུར་ར། ད་90་ལས་མང་ང་ཡིན་ན་ཏུལ་ཟུར་ལབ་ནས་ཡིན་པ། གལ་སྲིད་ད་དེའི་ཐིག་གཉིས་དེ་མདའ་གཉིས་དེ་སྐོར་ར་རྒྱག་པའི་སྐབས་སུ་ལྡོག་ཕྱོགས་ལ་ཡིན་པའི་ཁ་ཐུག་ལས་སོ། ད་ཟུར་དེ་ལ་ཟུར་ཞིག་གྲུབ་དགོས་ར། ད་ཟུར་འདི་ད་ག་རེ་ཕྱེད་ཀ་ཏག་ཏག་རེད་གོ། སྒོར་དབྱིབས་འདི་གི་ཕྱེད་ཀ་ཏག་ཏག་ད་གལ་སྲིད་ང་ཚོས་ཀྱི་ཕྱེད་སྒོར་བེད་སྤྱོད་བཏང་བ་ཡིན་ན་ད་ཌིག་རི་དེ་ལ་གཟིགས་པ་ཡིན་ན་ཀླད་ཀོར་དེ་ནས་འགོ་བཙུགས་འདུག་ཀླད་ཀོར་དེ་ནས་འགོ་བཙུགས། ཨ་ནི་དེ་ནས་དེ་བར་དུ་180་རེད་འདུག་ཨ་ཟུར་ཚད་180་ཏག་ཏག་ཡིན་པ་དེ་ལ་ང་ཚོས་ག་རེ་ཞུ་དགོས་ལབ་ན་ཨ་ནི་དེ་ལ་ང་ཚོས་ཀྱི་སྙོམས་ཟུར། སྙོམས་ཟུར་དེ་ལ་ཨིན་ཇི་ཐ་སྙད་སི་ཊེ་ཊི་ཨེང་གལ་ཞུ་དགོས་རེད། 180་ཌིག་རི་ཡོད་པའི་ཟུར་ལ་ང་ཚོས་ག་རེ་ཞུ་དགོས་རེད། སྙོམས་ཟུར། ད་གལ་སྲིད་ད་འདི་སྐོར་ར་རྒྱབ་པའི་སྐབས་སུ་ད་སྐོར་ར་འདི་ཕྱེད་ཀ་ལས་མང་བ་བརྒྱབ་པ་ཡིན་ན་ད་འདི་སྔོན་ལ་ང་ཚོ་སྙོམས་ཟུར་ཆགས་ཡིན་པ། ད་དེ་ལ་འདི་ཟུར་ཚད་ལ་གཟིགས་པ་ཡིན་ན་ཕྱེད་ཀ་ལས་རྦད་ཀྱི་མང་ང་རེད་དོ། ད་ཟུར་དེ་ལ་ད་ཕྱེད་ཀ་ལས་མང་བའི་ཟུར་འདི་ལ་ང་ཚོས་ག་རེ་ཞུ་དགོས་ལབ་ན་འཕྲོ་ཟུར། འཕྲོ་ཟུར་འདི་ལ་ཨིན་ཇི་ཐ་སྙད་རི་ཕི་ལེག་སི་ཨེང་གལ་ཞུ་དགོས་རེད། རི་ཕི་ལེག་སི་ཨེང་གལ་ཞུ་བའི་སྐབས་སུ་180་ལས་མང་ཆེ་ཞིང་360་ལས་ཆུང་བའི་ཟུར་ལ་ང་ཚོས་ག་རེ་ཞུ་དགོས་རེད། སྙོམས་ཟུར། ཡིན་གཅིག་མིན་གཅིག་ག་རེ་180་ལས་མང་བ་དགོས་ཀྱི་རེད། ཡིན་ན་ཡང་360་ལས་ཉུང་བ་དགོས་ཀྱི་རེད། ཟུར་དེ་དག་རིགས་ལ་ང་ཚོ་གིས་སྙོམས་ཟུར་ཞུ་དགོས་རེད། དཔེ་ཆ་བཞག་ན་200། ཌིག་རི་200། ཌིག་རི་290། ཌིག་རི་348། བྱས་ཙང་ལོ་ 180ལས་ཆེ་བ་རེད། ཡིན་ན་ཡང་360ལས་ཆུང་བ་ར། ཨ་ནི་དེ་ལ་ང་ཚོ་གིས་སྙོམས་ཟུར་ཞུས་ན་འགྲིག་གོ། ད་དེ་ལ་མདའ་གཅིག་བྲིས་འདུག་ད་མདའ་དེ་གི་སྐོར་ར་རྒྱག་སྟངས་དེ་ལ་གཟིགས་པ་ཡིན་ན། ད་ཁོ་གིས་སྐོར་ར་གཅིག་ཏག་ཏག་བརྒྱབ་སོང་། ད་སྐོར་ར་གཅིག་ཏག་ཏག་བརྒྱབ་པའི་སྐབས་སུ་ཁོ་གིས་ཟུར་ཞིག་གྲུབ་དགོས་རེད། ཨ་ནི་ཟུར་འདི་ལ་ང་ཚོས་ཀྱི་ཟུར་ཚད་ག་ཚོད་རེད་ཞུ་བ་ཡིན་ན་360ཡོད་རེད། ཨ་ནི་ཟུར་ཞིག་གི་ཟུར་ཚད་360ཌིག་རི་ཏག་ཏག་ཡོད་ག་ཕྱིན་ན། ཨ་ནི་ཟུར་དེ་ལ་ང་ཚོས་ཀྱི་སྒོར་མཐའི་ཟུར་ཞུ་དགོས་རེད། སྒོར་མཐའི་ཟུར་དེ་ལ་ཨིན་ཇི་ཐ་སྙད་complete angle་ཞུ་དགོས་རེད། ད་འདི་གོང་ལ་ང་ཚོས་ཀྱི་ཟུར་གྱི་དབྱེ་བའི་ཐོག་ལ་སྦྱངས་ར། ད་ཟུར་གྱི་དབྱེ་བ་ཐོག་བཤད་པ་ཡིན་ན་རྣོ་ཟུར། དྲང་ཟུར། རྟུལ་ཟུར། སྙོམས་ཟུར། འཕྲོ་ཟུར། ཨ་ནི་སྒོར་མཐའི་ཟུར། ད་འདི་མཇུག་སྡོམ་འདྲ་བོ་ཅིག་བརྒྱབ་པ་ཡིན་ན་རྣོ་ཟུར་ཞུ་བའི་སྐབས་སུ་ཨ་ནི་ཌིག་རི་ཀླད་ཀོར་ལས་ཆེ་ཞིང་90ལས་ཆུང་བའི་ཟུར་ཆ་ཚང་ལོ་ལ་ང་ཚོས་ག་རེ་ཞུ་དགོས་ལབ་ན་རྣོ་ཟུར། དྲང་ཟུར་ཞུ་བའི་སྐབས་སུ་ཌིག་རི་90ཏག་ཏག་ཡོད་པའི་ཟུར་དེ་ལ་ང་ཚོ་གིས་དྲང་ཟུར་ར། རྟུལ་ཟུར་ཞུ་བའི་སྐབས་སུ་ཌིག་རི་90ལས་ཆེ་ཞིང་ཡིན་ན་ཡང་180ལས་ཆུང་བའི་ཟུར་དེ་དག་ལ་ང་ཚོས་ག་རེ་ཞུ་དགོས་རེད། རྟུལ་ཟུར་ཞུ་དགོས་ར། ད་སྙོམས་ཟུར་ཞུ་བའི་སྐབས་སུ་ཨ་ནི་ཌིག་རི་180ཏག་ཏག་ཡོད་པའི་ཟུར་དེ་ལ་ང་ཚོ་གིས་སྙོམས་ཟུར། ད་འཕྲོ་ཟུར་ཞུ་བའི་སྐབས་སུ་180ལས་ཆེ་ཞིང་ཨ་ནི་360ལས་ཆུང་བའི་ཟུར་ལ་ང་ཚོ་གིས་ག་རེ་ཞུ་དགོས་རེད། འཕྲོ་ཟུར། ད་སྒོར་མཐའི་ཟུར་ཞུ་བའི་སྐབས་སུ་ཨ་ནི་ཌིག་རི་360ཡོད་པའི་ཟུར་དེ་ལ་ང་ཚོ་གིས་སྒོར་མཐའི་ཟུར་ཞུ་དགོས།